དུས་གསུམ་བདེ་བར་གཤེགས་པ་ཆོས་ཀྱི་སྐུ། འགྲོ་དྲུག་སེམས་ཅན་རྣམས་ལ་སྤྱན་རས་གཟིགས། ནམ་མཁའ་ལྟ་བུར་ཁྱབ་པའི་11ཞལ། གཟི་བརྗིད་འོད་དཔག་མེད་ལ་ཕྱག་བགྱིའོ། བདེན་པ་རང་བྱུང་སངས་རྒྱས་སྐུ་ལྔ་འཆང་། སྣ་ཚོགས་ཐབས་ཀྱིས་སེམས་ཅན་བདེ་ལ་འགོད། གདུལ་བྱའི་བསམ་པ་ཡོངས་སུ་རྫོགས་མཛད་པ། སྐྱེ་འཆི་མི་མངའ་རྡོ་རྗེའི་སྐུ་ལ་འདུད། རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཆེ། པདྨ་འབྱུང་གནས་སྐུ་ལ་འདས་འཁྲུངས་མེད། ད་ལྟ་ལྷོ་ནུབ་སྲིན་པོའི་ཁ་གནོན་མཛད། ཨོ་རྒྱན་གུས་པར་བྱེད་ལ་ཕྱག་བགྱིའོ། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ཀུན་ལས་ལྷག་པའི་མགོན། རྩ་བའི་བླ་མའི་ཞབས་ལ་ཕྱག་བགྱིའོ། ལེགས་པར་བཤད་པའི་བློ་གྲོས་བསྐྱེད་དུ་གསོལ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་དེ་ཚུ་ག་ར་ཁམས་གསུམ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་བཏོན་ཞིནམ་ལས་གཏན་གྱི་བདེ་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མཆོག་ལུ་བཀོད་ནི་ཨིན། འདི་གི་དོན་ལུ་ང་གིས་ད་རེས་བླ་མ་པདྨ་འབྱུང་གནས་ཀྱི་རྣམ་ཐར་འདི་ཉན་ནི་ཨིན་ཟེར། བྱང་ཆུབ་ཀྱི་ཐུགས་རིན་པོ་ཆེ་འདི་ལེགས་ཤོམ་སྦེ་གསལ་བཏབ་ཞིནམ་ལས་བླ་མ་པདྨ་འབྱུང་གནས་ཀྱི་རྣམ་ཐར་འདི་གསན་ཏེ་བཀའ་དྲིན་བསྐྱང་གནང་ཟེར་དེ་སྦེ་ཞུ་ནི་ཨིན། བླ་མ་པདྨ་འབྱུང་གནས་ཀྱི་སྐྱེས་རབས་རྣམ་ཐར་རྒྱས་ཤིང་རྒྱས་པར་བཀོད་པའི་པདྨ་བཀའ་ཐང་འདི་ལུ་ལེའུ་117ཡོད་པའི་གྲས་ལས་ལེའུ་99པ་ཚུན་ཚོད་ཁ་ཙ་ལས་ཕུལ་ཚར་ཡི། ད་ད་རེས་ལེའུ་97པ་དང་8པ་འདི་ཕུལ་གེ་ཟེར་དེ་སྦེ་ཞུ་ནི་ཨིན། དོ་རུང་ལྷ་ལྕམ་མནྡ་ར་བ་གིས་གུ་རུ་རིན་པོ་ཆེ་མཆོག་ལུ་བསྟོད་པ་དེ་སྦེ་ཕུལ་ནུག། ལེགས་པའི་དཔེ་བྱད་མཚན་བཟང་32། དུས་གསུམ་སངས་རྒྱས་པད་འབྱུང་སྐུ་ལ་རྫོགས། རི་རབ་ལྟ་བུར་སྐུ་ནི་ལྷུན་ཆགས་ཐོག། རི་རྒྱལ་བུམ་པ་ལྟ་བུར་དབུ་ནི་ཟླུམ། ཨུཏྤལ་ལྟ་བུར་དབུ་སྐྲ་རབ་ཏུ་མཛེས། ཟླ་བ་རྒྱས་པ་ལྟ་བུའི་དཔྲལ་བའི་དབྱིབས། པདྨའི་འདབ་འདྲའི་སྤྱན་གཉིས་དཀར་ནག་ཆེ། འདི་ཡི་སྨིན་མ་ཁྱུང་ཆེན་ལྡིང་བ་འདྲ། སྙན་ནི་སྒྲོ་དཀར་མཆུ་འདྲ་སྙན་ཤལ་འཕྱང་། ཤངས་ཀྱི་རྒྱུད་དྲང་ལེགས་ཤིང་ལྟ་ན་སྡུག། པདྨ་དམར་པོ་ལྟ་བུའི་མ་མཆུ་མཛེས། ལྗགས་རིང་མཆེ་བ་ཟངས་ཀྱི་གླེགས་བམ་མཚུངས། དཀར་ཞིང་ཐགས་བཟང་དུང་མདོག་ལྟ་བུ་ཡི། ཚེམས་ཕྲེང་50ས་ཀྱི་ཞལ་ལ་མཛེས། ཞི་བའི་ཞལ་གྱི་ཨོག་མ་ལྷག་གེ་བ། དཀར་ལ་པིང་ཀ་ལྟ་བུར་ཚངས་པའི་དབྱངས། སྐུ་མདོག་དུང་ལ་ཕོ་སོས་བསྐུས་པ་འདྲ། མགུལ་ནི་བུམ་པའི་མགྲིན་པ་ལྟ་བུར་མཛེས། གང་གི་སྐུ་སྟོད་སེང་གེའི་འགྱིང་བ་འདྲ། དཔུང་མགོ་ཟླུམ་ཞིང་ཕྲག་པ་བརྐྱངས་པ་འདྲ། ཕྲ་གཤོག་བརྐྱངས་པ་ལྟ་བུའི་སྲིབ་མ་ལེགས། ཕྱག་ཞབས་སོ་རིང་འདྲ་བའི་འབྲེལ་བ་དང་། སེན་མོའི་མདོག་ནི་ཟངས་དམར་ཤེལ་འོད་དཀར། པདྨའི་སྦུ་གུ་ལྟ་བུར་ལྟེ་བ་མཛེས། ལྦ་བ་སྦུབས་སུ་རྟ་གླང་ལྟ་བུར་ནུབ། མཇིང་པ་གཡས་ན་ཡ་ཡི་དྭགས་དང་མཚུངས། ཁ་ལ་བྱ་རྗེ་ལྟ་བུར་བུར་བསམ་འགྲོ། གཞོན་ནུའི་སུ་དྲ་སྐུ་ལུས་ཡན་ལག་བརྒྱད། ཟུམ་ཞིང་མཛེས་པའི་དྲི་མེད་ཞལ་མངའ་བ། གཟུགས་ཆུ་དྭངས་པ་ལྟ་བུས་མི་ངོམས་པ། འོད་ཟེར་དུ་མ་འབར་བའི་འོད་ཁྱིམ་འདྲ། རོ་མཆོག་འཇམ་ཞིང་དམ་པ་མཆོག་རབ་འཕགས། མི་ཤིགས་རྡོ་རྗེ་ལྟ་བུར་ཟག་པ་མེད། འདྲ་བ་འདི་དག་པད་འབྱུང་མཚན་བཟང་སྟེ། 32 རྒྱལ་སྲས་སྐུ་ལ་བསྟོད། མོས་པའི་མ་ལ་བུ་སྦྲང་ལྟ་བུ་ཡི། སུན་པ་མེད་པའི་ལྷ་ལྕམ་མནྡ་རས། སྐྱོ་དང་ངལ་མེད་སྤྲུལ་སྐུའི་ཡོན་ཏན་ཞུས། ཉིད་དང་མ་བྲལ་མ་འོངས་སེམས་ཅན་རྣམས། མ་རིག་མུན་པའི་སྒྲོན་མེ་གང་གིས་བྱེད། དེ་བཞིན་སྦྱིན་པའི་བསོད་ནམས་གང་ལ་ཐོབ། ལུས་ཕུད་བདེ་བའི་མེ་ཏོག་གང་ལ་འབུལ། འཇིག་རྟེན་དག་ན་བདེ་སྦྱིན་སྦྱིན་པའི་མཆོག། འཁོར་བ་སྡུག་བསྔལ་རྒྱ་མཚོ་གང་གིས་སྐེམ། བདེ་སྟོང་བླ་མའི་བརྒྱུད་པ་སུ་ཡིས་འཛིན། པད་སྡོང་ལས་བྱུང་དཀར་ལ་དམར་མདངས་ཅན། བཟང་པོའི་མཚན་གྱིས་སྐུ་ལ་བརྒྱན་པའི་གསུང་། འདི་གི་དོན་དག་ཆ་ཁྱབ་ཡ། ལེགས་པའི་གི་ཡོན་ཏན་མཚན་བཟང་པོ་32འདི་དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ་པདྨ་འབྱུང་གནས་མཆོག་གི་སྐུ་གཟུགས་ལུ་ག་ར་མ་བསམ་བསམ་སྦེ་ཡོངས་སུ་རྫོགས་སྦེ་ར་འདུག། གུ་རུ་རིན་པོ་ཆེ་གི་སྐུ་གཟུགས་འདི་རིའི་རྒྱལ་པོ་རི་རབ་བཟུམ་སྦེ་མཐོ་དྲགས་དང་གནམ་མེད་ས་མེད་བྱིན་ཆགས་ཏོག་ཏོ་གཟི་བརྗིད་ཆེ་ཏོག་ཏོ་འདུག། གུ་རུ་རིན་པོ་ཆེ་གི་དབུ་འདི་རིའི་རྒྱལ་པོའི་བུམ་པ་བཟུམ་སྦེ་ཟླུམ་པོ་སྦེ་འདུག། མེ་ཏོག་ཨུཏྤལ་བཟུམ་སྦེ་གུ་རུ་རིན་པོ་ཆེ་གི་དབུ་སྐྲ་འདི་གནམ་མེད་ས་མེད་འཇའ་ཡི། གུ་རུ་རིན་པོ་ཆེ་གི་དབུ་ཐོད་འདི་ཚེས་15འི་ཟླཝ་རྒྱས་འགེབས་བཟུམ་སྦེ་འདུག། གུ་རུ་རིན་པོ་ཆེ་གི་སྤྱན་གཉིས་འདི་མེ་ཏོག་པདྨ་འདབ་མ་བཟུམ་སྦེ་འཇའ་ཆི་ཆི་དང་སྤྱན་གཉིས་ཀྱི་ནང་ཁོག་ནང་ལ་ཡོད་པའི་དཀརཔོ་དང་གནགཔོ་གཉིས་འདི་བླ་མ་ཟེར་བ་གསལ་ཏོག་ཏོ་སྦེ་འདུག། སྤྱན་གཉིས་འདི་གི་ད་སྨིན་མ་ཟེར་བ་ཅིན་མིག་རྫིམ་འདི་སྨིན་མ་འདི་བྱ་ཁྱུང་ནམ་མཁའ་ལུ་ལྡིང་སྟེ་འགྲོ་བཟུམ་སྦེ་འདུག། ཏེ་སྙན་འདི་ཡང་སྒྲོ་གོས་གཟེར་བུ་བཅུ་པ་ཟེར་མི་འདི་ཤིང་གི་སྦྱིན་སྡོམ་དང་ འདྲཝ་སྦེ་འདུག། ཤངས་ཀྱི་རྒྱུད་འདི་ཡང་དྲང་པོ་སྦེ་ཡོདཔ་འདི་ཡང་འཇའ་ཆི་ཆི་ཡོདཔ་མཇལ་ས་ཅི་རུང་ཡང་ཏེ་གནམ་མེད་ས་མེད་སེམས་ཁ་ལུ་བབ་ཏོག་ཏོ་སྦེ་འདུག། མེ་ཏོག་པདྨ་དམརཔོ་བཟུམ་མའི་གི་ཞལ་གྱི་ཡར་མཆུ་དང་མར་མཆུ་འདི་ཡང་གནམ་མེད་ས་མེད་མཛེས་པས། ལྗགས་འདི་ཡང་རིང་དྲགས་ཆེ་དྲགས་དཔྱེ་བཞག་པ་ཅིན་ཟངས་ཀྱི་གླེགས་བུར་དང་འདྲ་བས། ཚེམས་ཆ་ཁྱབ་ཡང་དུང་གི་མདོག་བཟུམ་སྦེ་གནམ་མེད་ས་མེད་དཀརཔོ། ལྔ་བཅུ་རྩ་བརྒྱད་ཀྱི་རང་བཞིན་འདི་ཞལ་གྱི་ནང་ན་ལུ་ཡོད་མི་འདི་གནམ་མེད་ས་མེད་འཇའ་ཆི་ཆི་སྦེ་འགྱོཝ་མས། ཞལ་འདི་ཡང་གནམ་མེད་ས་མེད་ཞི་ཏོག་ཏོ་དང་། ཏེ་ཨོག་མ་ཟེར་བ་ཅིན་ང་བཅས་རའི་ཁ་ནང་ལུ་འབད་བ་ཅིན་མང་ཁེ་ཟེར་མི་འདི་ཨིན་མས། ཏེ་གུ་རུ་རིན་པོ་ཆེ་གི་ཨོག་མ་འདི་ཡང་ཏེ་གནམ་མེད་ས་མེད་གསལ་ཏོག་ཏོ་དང་། དེ་ལས་ཚེ་དང་ལྡན་པ་སྦེ་འདུག་ཟེར། ཀ་ལ་པིང་ཀ་བཟུམ་མའི་གི་ཚངས་པའི་གི་དབྱངས་དང་ལྡན་པས། གུ་རུ་རིན་པོ་ཆེ་གི་སྐུ་གཟུགས་ཀྱི་ཁ་དོག་འདི་ཟླཝ་བཟུམ་མའི་གི་དུང་དཀརཔོ་ལུ་ཕོ་སོ་དབུ་དབུབ་དང་འདྲ། གུ་རུ་རིན་པོ་ཆེ་གི་མགྲིན་པ་འདི་བུམ་པ་གི་མགྲིན་པ་བཟུམ་སྦེ་གནམ་མེད་ས་མེད་ར་འཇའ། གུ་རུ་རིན་པོ་ཆེ་གི་སྐུ་སྟོད་འདི་སེང་གེ་ཆ་ཁྱབ་འགྱིང་འགྱིངམ་དང་འདྲ། ཏེ་དཔུང་མགོ་ཟེར་བ་ཅིན་ཕྱག་ཏོ་འདི་ཨིན་པས། ཏེ་དཔུང་མགོ་འདི་ཡང་ཟླུམ་པོ་ཟླུམ་པོ་སྦེ་ཏེ་ཕྱག་ཏོ་འདི་ཡང་བྱང་དྲགས་སྦེ་འདུག། ཕྱག་གི་ཆ་ཁྱབ་འདི་གཤོག་པ་འདི་གཤོག་མཐིལ་འདི་སྤྲིན་བཞིན་ན་ནམ་མཁའ་ལས་འཕུརཝ་ད་ལུ་ཏེ་ཁོང་གི་ཁོག་སྨད་ཀྱི་ག་ཅི་ལོ་ཁོག་སྟོད་ཀྱི་ཏེ་སེན་མོའི་སྒྲོ་ཆ་ཁྱབ་འདི་འཇའ་ཆི་ཆི་སྦེ་མཐོང་སྟེ་སྡོད་བཟུམ་སྦེ་ཏེ་གུ་རུ་རིན་པོ་ཆེ་གི་སྐུ་གཟུགས་ཀྱི་རྩིབ་མ་ཆ་ཁྱབ་འདི་ཡང་ཕྱག་གི་ཆ་ཁྱབ་འཕུར་ཏེ་སྡོད་བཟུམ་སྦེ་གི་ཏེ་གནམ་མེད་ས་མེད་འཇའ་ཆི་ཆི་སྦེ་འགྱོཝ་མས། ཕྱག་དང་ཞབས་ཀྱི་ཏེ་སོར་མོ་ཟེར་བ་ཅིན་མཛུབ་མོ་ཨིན་པས། ཏེ་ཕྱག་ཞབས་ཀྱི་སོར་མོ་ཆ་ཁྱབ་ཡང་རིང་དྲགས་ཚེ་དང་ལྡན་པ་སྦེ་འདུག། ཕྱག་ཞབས་ཀྱི་ཏེ་སེན་མོ་ཆ་ཁྱབ་ཀྱི་ཁ་དོག་འདི་ཡང་ཟངས་དམརཔོ་གུ་ལུ་ཤེལ་གྱི་འོད་ཀྱི་དཀརཔོ་ཆ་ཁྱབ་དང་འདྲ། མེ་ཏོག་པདྨའི་གི་ཏེ་བུ་ག་བཟུམ་སྦེ་གུ་རུ་རིན་པོ་ཆེ་གི་ཏེ་ལྟེ་བ་འདི་ཡང་མཛེས་ར་མཛེས་པས། ལྦ་བ་སྦུབས་སུ་རྟ་གླང་ལྟ་བུར་ནུབ་ཟེར་མི་གི་ཏེ་དོན་དག་འདི་ཁ་ལུ་གཡང་ཟ་བག་ཟ་མ་སྐྱེ་བར་ཏེ་ཁྲམ་ཁྲམ་ས་སྦེ་ར་ཞུ་དགོ་པས། ངོ་མ་ཚ་བར་ཁྲམ་ཁྲམ་ས་སྦེ་ར་ཞུ་དགོ་པས། ཏེ་ཁག་ཆེ་ལགས། ཤེས་དགོཔ་འདི་གལ་ཆེ་ལགས། འགྲོ་བ་དུད་འགྲོ་རྟ་དང་ཏེ་གླངམོ་ཆེ། དེ་ལས་ང་བཅས་ར་གླང་ཆ་ཁྱབ། ད་ཁོང་ར་དགོ་པའི་གི་དུས་ཚོད་ནང་ལུ་རྐྱངམ་ཅིག་ཏེ་ཁོང་ར་གི་ཕོ་སེམས་འདི་ཏེ་ཕྱི་ཁར་ཐོན་འོང་མི་མེན་ན་ལགས། ཏེ་དེ་མེན་པ་ཅིན་རོགས་ནང་འཛུལ་འཛུལ་སྦེ་བཞག་མི་སྡོད་མི་མེན་ན་ལགས། ཨ་ནི་བཟུམ་སྦེ་སངས་རྒྱས་དང་གུ་རུ་རིན་པོ་ཆེ་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཆ་ཁྱབ་ཀྱི་སྐུ་གཟུགས་ལུ་མཚན་བཟང་པོ་32ཀྱི་ཡོད་པའི་གི་གྲས་ལས་གཅིག་ཨ་ནི་ཨིན་ལགས། ཡོན་ཏན་གཅིག་འདི་ལགས། ད་ཨ་ནི་འདི་ང་བཅས་ར་གི་ང་བཅས་ར་ཕོ་སྐྱེས་ཆ་ཁྱབ་བཟུམ་སྦེ་ཏེ་རྐྱངམ་རྐྱངམ་ས་ར་མེདཔ་མས་ལགས། མ་དེ་ཁ་ཁ་སྦེ་རྐྱངམ་རྐྱངམ་ས་ར་ཏེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་གུ་རུ་རིན་པོ་ཆེ་བོ་ལུ་ཏེ་དེ་སྦེ་མིན་ནུག། ཏེ་དགོཔ་ད་དགོཔ་ད་ལུ་རྐྱངམ་ཅིག་ཏེ་རོགས་ཕྱི་ཁ་ལུ་ཐོན། དེ་མེན་པ་ཅིན་ཏེ་རོགས་ནང་ན་ཟེར་ཨ་ནི་སྦེ་ཏེ་འདུག་སྟེ་གི་སྦེ་བཞུགས་ཚུགས་པའི་གི་ཡོན་ཏན་འདི་མི་འདི་ཡང་ཏེ་མཚན་བཟང་པོ་32ཀྱི་གྲས་ལས་གཅིག་ཨིན་པས་ལགས། དེ་འབདཝ་ད་ལུ་ཝའི་ཏེ་དེ་སྦེ་ཨིན་པ་ཅིན་དུད་འགྲོ་སེམས་ཅན་ཆ་ཁྱབ་ཡང་ཏེ་ཝའི་ཁོང་ཡང་ཏེ་དགོཔ་ད་ལུ་ཅིག་ཕྱི་ཁར་སྟོན་ནི་འདུག། དེ་མེན་པ་ཅིན་ནང་འཛུལ་བཞག་ནི་འདུག། ཁོང་ཡང་མཚན་བཟང་པོ་30གི་ཏེ་གྲལ་ཁར་ལུ་ཚུདཔ་འདྲས་ཟེར་མནོ་བ་ཅིན་ཏེ་དེ་སྦེ་མེན་ལགས། དུད་འགྲོ་ཆ་ཁྱབ་རྟ་དང་གླངམོ་ཆེ་ཆ་ཁྱབ་ལུ་དེ་སྦེ་གླངམོ་ཆེ་ལོ་དང་གླངམོ་ཆེ་ཆ་ཁྱབ་ལུ་དེ་སྦེ་ཡོད་མི་འདི་ཚེ་སྔོན་མའི་བསོད་བདེ་བསོད་ནམས་ལས་བརྟེན་ཏེ་གི་སྦེ་བྱུངམ་མེན་ལགས། འདི་སེམས་ཅན་རང་རང་གི་ལས་ལས་བརྟེན་ཏེ་གི་སྦེ་གྲུབ་སྟེ་འོང་མི། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཆ་ཁྱབ་ལུ་ཡོན་ཏན་འདི་བཟུམ་ཅིག་ཡོད་མི་འདི་སྐུ་ཚེ་སྔོན་མ་བསོད་བདེ་བསོད་ནམས་བསགས་པའི་འབྲས་བུ་ལས་ཏེ་ཨ་ནི་མཚན་བཟང་པོ་32ཀྱི་ཡོན་ཏན་འདི་སྐྱེ་འོང་མི། ཨ་ནི་འབདཝ་ད་ལུ་ཁྱད་པར་ཡོད་ལགས། ཏེ་གུ་རུ་རིན་པོ་ཆེ་གི་ཏེ་ད་ལྦ་བ་ཟེར་བ་ཅིན་ད་གུ་རུ་རིན་པོ་ཆེ་གི་ད་ག་ཅི་ལོ་ད་གསང་བའི་གི་མཚན་རྟགས་འདི་ཨིན་པས་ལགས། ཏེ་ཨ་ནི་འདི་རྟ་དང་གླངམོ་ཆེ་འདི་ཚུ་བཟུམ་སྦེ་ནུབ་སྟེ་གི་སྦེ་ཡོད་ཟེར་ཨིན་པས། སྦྱིན་པ་ཟེར་བ་ཅིན་ད་སླད་དོ་ཟེར་མི་འདི་ཨིན་པས། ཏེ་གུ་རུ་རིན་པོ་ཆེ་གི་སྦྱིན་པ་འདི་རི་དྭགས་ཤཝ་ཆ་ཁྱབ་ཀྱི་ཏེ་སྦྱིན་པ་དང་འདྲ་ཟེར་འཇའ་ཆི་ཆི་ཡོད་པས་ཟེར་བའི་ལོ་རྒྱུས་ཨིན་པས། ནམ་མཁའ་ལུ་འཇའ་ཚོན་ཆ་ཁྱབ་ཤར་ཏེ་འགྲོ་བཟུམ་སྦེ་གུ་རུ་རིན་པོ་ཆེ་གི་སྐུ་གཟུགས་འདི་ཡང་འཇའ་དང་འོད་ཀྱི་རང་བཞིན་ཅན་ཅིག་ཨིན། གུ་རུ་རིན་པོ་ཆེ་མཆོག་ཨ་ལུ་གཞོནམ་བཟུམ་སྦེ་ཏེ་སྐུ་གཟུགས་ཀྱི་ཡན་ལག་འདི་ཚུ་ག་ར་ལང་ཚོ་རྫོགས་ཏེ་གི་སྦེ་རྒས་ཏེ་གི་སྦེ་ཡོད། གུ་རུ་རིན་པོ་ཆེ་གི་ཞལ་འདི་ཡང་གནམ་མེད་ས་མེད་དགའ་འཛུམ་ཤིག་ཤིག་སྦེ་དྲི་མ་མེད་པའི་གི་ཞལ་དང་ལྡན། གུ་རུ་རིན་པོ་ཆེ་གི་སྐུ་གཟུགས་དམ་པ་འདི་ག་དེམ་ཅིག་ཏེ་ལོག་ཅི་ལོག་ཅི་མཇལ་ས་ཅི་རུང་ཡང་ཚིམ་ནི་མེད་པར་མཇལ་ལི་མཇལ་ལི་ར་ཏེ་མཇལ་དགོ་མནོ། དེ་བཟུམ་མའི་གི་ཡོན་ཏན་དང་ལྡན། གུ་རུ་རིན་པོ་ཆེ་གི་སྐུ་གཟུགས་ལུ་འོད་ཟེར་ལྷམ་པ་མ་འདྲཝ་ལེ་ཤ་ཅིག་གུ་རུ་རིན་པོ་ཆེ་གི་སྐུ་གཟུགས་ལས་འཕྲོ་སྟེ་ཡོདཔ་ལས་འོད་ཀྱི་ཁྱིམ་དང་འདྲ། གུ་རུ་རིན་པོ་ཆེ་མཆོག་མི་ཤིགས་རྡོ་རྗེ་ལྟ་བུའི་གི་ཟག་པ་མེད་པའི་གི་ཡོན་ཏན་དང་ལྡནམ་ལས་གུ་རུ་རིན་པོ་ཆེ་གི་ཏེ་པདྨ་འབྱུང་གནས་ཀྱི་མཚན་བཟང་པོ་32ཀྱི་ཐོག་ལས་སྦེ་མནྡ་ར་བ་ལྔ་གིས་བསྟོད་པ་ཕུལ་ནི་ཨིན། དཔྱེ་བཞག་པ་ཅིན་ཨའི་ཅིག་ལུ་ཏེ་ཨ་ལོ་ཅིག་ཡོད་པ་ཅིན་ཏེ་ཨ་ལོ་འདི་གིས་ཨའི་གི་ཕ་མ་ལུ་ག་དེ་སྦེ་འཛེགས་ཏེ་གི་སྦེ་འོང་ས་ཅི་རུང་ཏེ་ཨའི་འདི་གིས་ཏེ་མ་སུན་པར་ཧེང་སྐལ་ར་ཨ་ལོ་འདི་ལུ་ཕངས་ཏེ་ཤོག་ངེའི་ཅེ་ཅེ་ཟེར་ཨའི་མ་ཟེར། ཤོག་ཨའི་གི་ཨོམ་སྦྱིན་གྱིས། ཤོག་ཨའི་གི་ཕ་མ་བཏབ་གེ་ཟེར། ཏེ་སུན་ནི་མ་པ་ལས་ར་མེད་པར་ཨ་ལོ་འདི་ལེན་མི་མེན་ན་ལགས། དཔྱེ་ཨ་ནི་འདྲ་བཟུམ་སྦེ་མནྡ་ར་བ་ལྔ་གིས་གུ་རུ་རིན་པོ་ཆེ་མཆོག་ལུ་དད་པ་དང་མོས་གུས་སྦོམ་སྦེ་སྐྱེས་ཏེ་སེམས་ལུ་སྐྱོ་བ་མ་སྐྱེས་པར་འུ་སྡུག་ནི་སེམས་མེད་པར་པདྨ་འབྱུང་གནས་སྤྲུལ་པའི་སྐུ་མཆོག་གི་ཡོན་ཏན་འདི་ང་གིས་ཞུ་ར་ཞུ་ནི་ཨིན། གུ་རུ་རིན་པོ་ཆེ་མཆོག་དང་མ་མཇལ་མི་གི་མ་འོངས་པའི་གི་སེམས་ཅན་ཆ་ཁྱབ་མ་ཤེས་པའི་གི་གནག་དུང་དུང་ནང་ལུ་འཁྱམས་ཏེ་སྡོདཔ་ད་ལུ་དམ་པའི་ཆོས་ཀྱི་དཀར་མེ་འདི་ག་གིས་བཏེགས་ཏེ་གནང་ནི་སྨོ་ལགས། དེ་བཟུམ་སྦེ་ར་སྦྱིན་པ་བཏང་བའི་གི་བསོད་བདེ་བསོད་ནམས་འདི་ག་ཏེ་ལས་ཐོབ་ནི་སྨོ་ལགས། རང་གི་ལུས་ཆ་ཁྱབ་ནང་ལས་ཡང་ཕུལ་སྦེ་ཕུལ་ཏེ་གི་སྦེ་བདེ་བའི་མེ་ཏོག་འདི་ག་ལུ་ཕུལ་ནི་སྨོ་ལགས། འཇིག་རྟེན་འདི་ཚུ་ནང་ལུ་བདེ་བ་སྦྱིན་པའི་གི་སྦྱིན་པ་མཆོག་ཏུ་གྱུར་པ་ཁམས་གསུམ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་འདི་ག་གིས་སྐམ་ནི་སྨོ་ལགས། བདེ་བ་དང་སྟོང་པ་བླ་ན་མེད་པའི་གི་བརྒྱུད་པ་འདི་ག་གིས་འཛིན་ནི་སྨོ་ལགས། མེ་ཏོག་པདྨ་ལས་འཁྲུངས་པའི་དཀར་པོའི་སྐུ་ལུ་དམར་པོའི་མདངས་དང་ལྡན་པའི་བཟང་པོའི་མཚན་བཟང་གི་སྐུ་ལུ་བརྒྱན་པའི་གུ་རུ་རིན་པོ་ཆེ་པདྨ་འབྱུང་གནས་ཀྱིས་གསུངས་གནང་ཟེར་དེ་སྦེ་བསྟོད་དེ་གི་སྦེ་ཞུ་བ་ཕུལཝ་ད་གུ་རུ་རིན་པོ་ཆེ་གི་མཆོག་གི་ཞལ་ལས་དེ་སྦེ་གསུངས་ནུག། ཨེ་མ་ཧོ། ཉོན་ཅིག་ལྷ་མོའི་གཟུགས་ཅན་ཡིད་འོང་མ། ང་དང་མ་འཕྲད་མ་འོངས་སེམས་ཅན་རྣམས། མ་རིག་མུན་སེལ་སྒྲོན་མེ་སྐུ་འདྲའི་བྱེད། པད་འབྱུང་སྐུ་ཚབ་མཆོད་པའི་རྟེན་བཞེངས་པ། སྐུ་གསུམ་དོན་ལྡན་བསྟན་པའི་རྒྱལ་མཚན་བཙུགས། དེ་ལ་དུས་གཅིག་མོས་གུས་སུས་བྱས་པ། འདོད་པ་ཀུན་རྫོགས་རིན་ཆེན་ཕུང་པོ་འདྲ། འཕེལ་འགྲིབ་མེད་པར་འགྱུར་མེད་བདེ་བའི་ཞིང། སྙིང་པོ་རྒྱུན་དུ་བཟླས་པ་གང་བྱེད་པ། མི་རྣམས་ཇི་ལྟར་སྨོན་ལམ་བཏབ་པ་བཞིན། ལེགས་པ་ཀུན་འབྱུང་ཨེ་མ་ངོ་མཚར་ཆེ། འབྱུང་བའི་བཅུད་ལས་བསམ་འཕེལ་ནོར་བུ་འབྱུང་། ཇི་ལྟར་འབྱོར་པ་བཤམས་པའི་འདོད་ཡོན་ལྔ། ཇི་ལྟར་ལྡན་པ་བཀྲ་ཤིས་འཕེལ་བར་འགྱུར། སྨོན་ལམ་དག་པའི་སྨན་ཆབ་མངའ་གསོལ་བས། ཐུན་མོང་འདུ་བ་རྣམ་བཞིའི་ནད་ལས་གྲོལ། ཁྱད་པར་ཉོན་མོངས་འཁོར་བའི་གཅོང་ནད་ཞི། པད་འབྱུང་སྐུ་ཚབ་སྐུ་གཉེར་སུས་བྱས་པ། ངན་སོང་གསུམ་ལས་གཏན་དུ་ཐར་བ་དང་། ཕུན་སུམ་ཚོགས་པའི་ཡོན་ཏན་ཐོབ་པར་འགྱུར། པད་འབྱུང་སྐུ་རྟེན་ཞལ་ལས་སུས་བཞེངས་པ། ལྷ་ཡི་དྲང་སྲོང་ནང་དུ་སྐྱེ་བར་འགྱུར། པད་འབྱུང་སྐུ་བཞེངས་འཕེན་པ་གང་བྱེད་པ། ཆོས་སྨྲ་འཁོར་ལོའི་སྐུ་མཆོག་ཐོབ་པར་འགྱུར། པད་འབྱུང་སྐུ་འདྲའི་བཟོ་ནི་སུས་བྱས་པ། དེ་ནི་རིག་པའི་གནས་ལྔར་མཁས་པར་འགྱུར། པད་འབྱུང་སྐུ་བཞེངས་དམ་ཅན་སུས་བསྒྱུར་བ། ས་ལས་འབྲུ་བཞིན་བསོད་ནམས་འཕེལ་བར་འགྱུར། པད་འབྱུང་སྐུ་འདྲར་ན་བཟའ་སུས་ཕུལ་བ། ཡེ་ཤེས་རྒྱན་ལྡན་རང་ཆས་ཐོབ་པར་འགྱུར། པད་འབྱུང་སྐུ་ལ་པད་གདན་སུས་འབུལ་བ། རེག་བྱ་མཛེས་པའི་གདན་དང་ལྡན་པར་འགྱུར། པད་འབྱུང་སྐུ་འདྲའི་ས་རྡུལ་སུས་ཕྱགས་པ། གཟུགས་བཟང་ཆེ་ལེགས་མདོག་སྡུག་ཐོབ་པར་འགྱུར། པད་འབྱུང་སྐུ་ལ་ཁྲུས་ཆབ་སུས་གསོལ་བ། དྲི་མེད་ཡིད་འོང་མདོག་བཟང་ཐོབ་པར་འགྱུར། པད་འབྱུང་སྐུ་ལ་མཆོད་གཡོག་སུས་བྱས་པ། ཟུར་ཁྲི་རྐང་པའི་མཆོག་ནི་ཐོབ་པར་འགྱུར། པད་འབྱུང་སྐུ་ལ་མར་མེ་སུས་འབུལ་བ། མུན་པ་མེད་ཅིང་བློ་རིག་གསལ་བར་འགྱུར། པད་འབྱུང་སྐུ་ལ་རིན་ཆེན་སུས་འབུལ་བ། དབུལ་ཕོངས་ཀུན་སྒྲོལ་གོ་ཆ་སོགས་པར་འགྱུར། པད་འབྱུང་སྐུ་ལ་སྤོས་མཆོག་སུས་འབུལ་བ། དྲི་ཞིམ་ངད་ལྡན་ཡིད་དུ་འོང་བར་འགྱུར། པད་འབྱུང་སྐུ་ལ་སྨན་སྣ་སུས་འབུལ་བ། སྡུག་བསྔལ་ནད་ཞི་བདུད་རྩི་ཐོབ་པར་འགྱུར། པད་འབྱུང་སྐུ་ཚབ་སྙིང་པོ་སུས་འབུལ་བ། སྡུག་བསྔལ་མེད་ཅིང་སྙིང་པོ་མཆོག་ཐོབ་འགྱུར། པད་འབྱུང་སྐུ་ཚབ་དྲི་ཆབ་སུས་འབུལ་བ། གནས་བཟང་ཐོབ་ཅིང་དྲི་མ་མེད་པར་འགྱུར། པད་འབྱུང་སྐུ་ལ་ཚོགས་འཁོར་སུས་འབུལ་བ། བཀྲེས་པ་མེད་ཅིང་བདེ་བའི་མཆོག་ཐོབ་འགྱུར། པད་འབྱུང་སྐུ་ཚབ་འབྲུ་བཅུད་སུས་འབུལ་བ། ཡེ་ཤེས་རྒྱ་མཚོའི་སྲོལ་ལ་སྤྱོད་པར་འགྱུར། པད་འབྱུང་སྐུ་ཚབ་མེ་ཏོག་སུས་འབུལ་བ། སྒྲིབ་པ་སྦྱངས་ཤིང་བླ་མེད་འབྲས་བུ་ཐོབ། པད་འབྱུང་སྐུ་ལ་དཀར་གསུམ་སུས་འབུལ་བ། འདོད་འཇོའི་བ་དང་རྐང་འགྲོས་སྤྱོད་པར་འགྱུར། པད་འབྱུང་སྐུ་ཚབ་མངར་གསུམ་སུས་འབུལ་བ། ཞལ་ཟས་འདོད་དགུའི་ལོངས་སྤྱོད་ཐོབ་པར་འགྱུར། པད་འབྱུང་སྐུ་ལ་སྤྱན་གཟིགས་སུས་འབུལ་བ། བསོད་ནམས་ལོངས་སྤྱོད་ཡོ་བྱད་འཕེལ་བར་འགྱུར། པད་འབྱུང་སྐུ་ཚབ་འབྲུ་ལྔ་སུས་འབུལ་བ། མ་རྨོས་བཏབ་མེད་ལོ་ཏོག་སྤྱོད་པར་འགྱུར། པད་འབྱུང་སྐུ་འདྲ་འཕན་གདུགས་སུས་འབུལ་བ། ཆོས་སྤྱོད་བླ་མེད་དོན་ཀུན་ཐོབ་པར་འགྱུར། པད་འབྱུང་སྐུ་འདྲར་ས་བཅུད་སུས་འབུལ་བ། ལྷ་ཡི་ན་བཟའ་རྒྱན་མཆོག་ཐོབ་པར་འགྱུར། པད་འབྱུང་སྐུ་ཚབ་སིལ་སྙན་སུས་འབུལ་བ། དབྱངས་ལྡན་ངག་སྙན་དབང་པོ་གསལ་བར་འགྱུར། པད་འབྱུང་སྐུ་ཚབ་རོལ་ཆ་སུས་འབུལ་བ། སྟོབས་ཆེན་གཟུགས་བཟང་ཡན་ལག་བདེ་བར་འགྱུར། པད་འབྱུང་སྐུ་ལ་ཕྱག་སྐོར་སུས་བརྗོད་པ། འཁོར་བ་མེད་ཅིང་མྱ་ངན་འདའ་བར་འགྱུར། པད་འབྱུང་སྐུ་ལ་སྐྱེས་བུ་བཟོ་འབུལ་བ། གནས་ལྔ་རིག་པའི་ས་ལ་རྫོགས་ཐོབ་འགྱུར། པད་འབྱུང་སྐུ་ཚབ་གསེར་ཆབ་སུས་འབུལ་བ། རྒྱལ་པོ་རིན་ཆེན་ལྟ་བུ་ཐོབ་པར་འགྱུར། པད་འབྱུང་སྐུ་ལ་དངུལ་ཆབ་སུས་གསོལ་བ། བཙུན་མོ་རིན་ཆེན་ལྟ་བུ་ཐོབ་པར་འགྱུར། པད་འབྱུང་སྐུ་ཚབ་དུང་ཆབ་སུས་འབུལ་བ། རྟ་མཆོག་རིན་ཆེན་ལྟ་བུ་ཐོབ་པར་འགྱུར། པད་འབྱུང་སྐུ་ཚབ་ཟངས་ཆབ་སུས་གསོལ་བ། བློན་པོ་རིན་ཆེན་ལྟ་བུ་ཐོབ་པར་འགྱུར། པད་འབྱུང་སྐུ་ཚབ་མཚལ་ཆབ་སུས་གསོལ་བ། ནོར་བུ་རིན་ཆེན་ལྟ་བུ་ཐོབ་པར་འགྱུར། པད་འབྱུང་སྐུ་ཚབ་ཤིང་ཁུ་སུས་གསོལ་བ། འཁོར་ལོ་རིན་ཆེན་ལྟ་བུ་ཐོབ་པར་འགྱུར། པད་འབྱུང་སྐུ་ཚབ་རིན་ཆེན་སྣ་བདུན་འབུལ། ལོངས་སྤྱོད་རྫོགས་སྐུའི་ཞིང་ཁམས་མཐོང་བར་འགྱུར། པད་འབྱུང་རྣམ་ཐར་རི་མོ་སུས་བཀོད་པ། དབྱིངས་རིག་དོན་ལ་མ་ཡེངས་གནས་པར་འགྱུར། པད་འབྱུང་སྐུ་འདྲར་གསེར་ཐུར་སྤྱན་འདྲེན་པ། ཡེ་ཤེས་སྤྱན་གྱིས་སྣོད་བཅུད་གསལ་བར་འགྱུར། པད་འབྱུང་སྐུ་ལ་སྙན་སྒྲོན་སུས་འབུལ་བ། ལྷ་སྙན་ལྟ་བུར་ཁྱོད་ལ་གསང་བར་འགྱུར། པད་འབྱུང་སྐུ་ལ་ཤངས་སྒྲོན་སུས་འབུལ་བ། དྲི་ཞིམ་ངད་ལྡན་རྒྱུན་དུ་ཐོབ་པར་འགྱུར། པད་འབྱུང་སྐུ་ལ་སེམས་སྒྲོན་སུས་འབུལ་བ། འཁོར་བ་དུག་གསུམ་ཟད་ནས་ཆོད་པར་འགྱུར། པད་འབྱུང་སྐུ་འདྲར་ལྗགས་ཤར་སུས་འབུལ་བ། ཐམས་ཅད་སྒྲོལ་བྱེད་ལྗགས་དང་ལྡན་པར་འགྱུར། པད་འབྱུང་སྐུ་འདྲར་རབ་གནས་སུས་སྦྱོར་བ། དམག་འཁྲུག་ནད་ཡམས་མུ་གེས་ཆད་པར་འགྱུར། པད་འབྱུང་སྐུ་ཚབ་རྟེན་གཞི་སུས་བྱེད་པ། སེམས་ཀྱི་ཏིང་འཛིན་ལམ་ལ་གནས་པར་འགྱུར། དེ་ལྟར་གཞན་ལ་སྐུལ་འདེབས་སུས་བྱེད་པ། འགྲོ་བ་མང་པོའི་ལས་སྒྲིབ་དག་པར་འགྱུར། སྐྱེ་དགུ་ཚེ་འཕེལ་པད་འབྱུང་སྐུ་འདྲ་འདི། ང་ཡི་ཐུགས་ལས་ཡེ་ཤེས་འོད་འཕྲོས་ཏེ། མ་འོངས་མོས་པའི་རྟེན་དུ་བསྟན་པ་ཡིན། འདོད་དགུ་འབྱུང་བ་ཡིད་བཞིན་ནོར་བུ་འདྲ། མང་པོ་འབུམ་མེད་འདི་ལ་གསོལ་བ་ཐོབ། ལུས་སེམས་དཔངས་སུ་རྐང་པས་བསྐོར་བར་བགྱི། ལོག་འདྲེན་བར་ཆད་དཔག་ཚད་རྒྱང་གྲགས་འགྲོས། ཡིད་འོང་ཉམས་དགའ་དངོས་སུ་པང་དུ་འབྱོར། དབུལ་པོ་ནོར་མེད་འདི་ལ་གསོལ་བ་ཐོབ། སྐུ་གསུང་གསུང་རབ་པད་འབྱུང་བཀོད་པ་འདི། འདོར་ལེན་བཅུད་བསྡུས་དོན་ལ་ཐིམ་པར་བསྒོམ། འཇིག་རྟེན་བཟང་འཛིན་ནོར་གྱིས་གླགས་མི་བོར། དོན་དམ་མི་མཐུན་འདི་ལ་གསོལ་བ་ཐོབ། རིག་པའི་སེམས་ལ་འཁོར་བའི་སྐྱོན་མེད་དེ། ནོར་བུ་རིན་ཆེན་རང་ལ་ཡོད་མོད་ཀྱང་། བཀུར་སྟི་རིམ་གྲོས་མཆོད་པ་བྱས་པ་ན། བསམ་པའི་ཡོན་ཏན་གང་ཡང་འཕེལ་བར་འགྱུར། སྨོན་ལམ་གང་བཏབ་ས་བཅུ་ཐོབ་པར་བྱེད། ཐོབ་དང་གང་བྱུང་འདི་ཡི་དགོས་འདོད་འབྱུང་། འདི་གི་དོན་དག་ཆ་ཁྱབ་དེ་རིམ་པ་བཞིན་དུ་སྦེ་ཕུལ་གེ། ལྷ་ཡི་བུ་མོའི་གཟུགས་དང་ལྡན་པའི་སེམས་ཁ་ལུ་བབས་པའི་ཡིད་འོང་མ། ལྷ་ལྕམ་མན་དཱ་ར་བ་ཁྱོད་ར་ནཱ་ཉན་ཤིག། པདྨ་འབྱུང་གནས་ང་དང་ཕྱད་མ་ཚུགས་པའི་མ་འོངས་པའི་སེམས་ཅན་ཆ་ཁྱབ་ལུ། མ་རིག་པའི་གི་མུན་སེལ་སྒྲོན་མེ་ར་གསལ་ས་ཅི་རུང་ཏེ་སྐུ་ཆ་ཁྱབ་ཀྱིས་གསལ་འོང་། པདྨ་འབྱུང་གནས་ངེ་གི་སྐུ་ཚབ་སྦེ་མཆོད་པ་ཕུལ་བཏུབ་པའི་གི་སྐུ་རྟེན་བཞེངས་བཞག་མི་འདི་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་སྐུ་གསུམ་གྱི་དོན་དང་ལྡནམ་ལས་སངས་རྒྱས་ཀྱི་བསྟན་པའི་རྒྱལ་མཚན་འདི་བཙུགས་ནི་ཨིན། ཏེ་སྐུ་འདི་ཚུ་ལུ་ཕྱག་འཚལ་དད་པ་མོས་གུས་བསྐྱེད་ད་པ་ཅིན་ཏེ་རང་རང་སོ་སོ་གི་མནོ་དོན་ག་ཅི་ར་ཡོད་དེ་ཚུ་ག་ར་འགྲུབ་ར་འགྲུབ་ཚུགས། འགྲོ་བ་སེམས་ཅན་ཆ་ཁྱབ་ཀྱི་དོན་ལུ་བཞེངས་ཏེ་བཞག་པའི་སྐུ་རྟེན་ཆ་ཁྱབ་དང་པདྨ་འབྱུང་གནས་ངེ་གི་སྐུ་ཚབ་སྐུ་ཆ་ཁྱབ་འདི་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དང་འདྲ། འཕེལ་ཏེ་འགྱོ་ནི་དང་འགྲིབ་སྟེ་འགྱོ་ནི་མེད་པ། འགྱུར་བ་མེད་པ། སེམས་ཅན་ཆ་ཁྱབ་ཀྱི་རེ་འདོད་བསྐང་ཚུགས་པའི་བདེ་བའི་གི་ཞིང་ཅིག་ཨིན། འདི་གིས་མ་ཚད་འགྲོ་བ་སེམས་ཅན་ཆ་ཁྱབ་ག་དང་ག་ར་ཨིན་ས་ཅི་རུང་སངས་རྒྱས་ཀྱིས་གསུངས་བཞག་པའི་གི་དམ་པའི་ཆོས་འདི་ཚུ་གི་གྲལ་ཁ་ལས་ ཡི་དམ་གྱི་ལྷ་དང་བླ་མ་ཆ་ཁྱབ་ཀྱི་སྙིང་པོ་ཆ་ཁྱབ་དང་པདྨ་འབྱུང་གནས་ངེ་གི་བཛྲ་གུ་རུ་གི་སྙིང་པོ་འདི་དུས་རྟག་བུ་ན་བུ་ར་བགྱང་ཚུགས་པ་ཅིན་མི་ཆ་ཁྱབ་སྨོན་ལམ་ག་ཅི་ར་བཏབ་ས་ཅི་རུང་འགྲུབ་ཚུགསཔ་ཅིག་ཨིན། སྙིང་པོ་བཛྲ་གུ་རུ་འདི་དུས་རིང་ཆ་ར་མ་ཆད་པར་བགྱང་ད་པ་ཅིན་སེམས་ཅན་ཆ་ཁྱབ་ཀྱི་རེ་འདོད་འདི་ཡང་འདི་ལས་བརྟེན་ཏེ་འགྲུབ་ཚུགསཔ་ཨིནམ་ལས་གནམ་མེད་ས་མེད་ཡ་མཚན་ཆེ་ཏོག་ཏོ་ཅིག་ཨིན། འབྱུང་བ་བཞི་གི་བཅུད་ལས་རང་གི་བསམ་དོན་ཆ་ཁྱབ་འཕེལ་ཚུགས་པའི་གི་ནོར་བུ་འབྱུང་མི། ཨ་ནི་བཟུམ་སྦེ་ར་ཏེ་སྙིང་པོ་བཛྲ་གུ་རུ་འདི་མ་ཆད་པར་བགྱང་ད་པ་ཅིན་ང་བཅས་ར་གི་བསམ་དོན་ཆ་ཁྱབ་ཡང་འགྲུབ་ར་འགྲུབ་ཚུགས། པདྨ་འབྱུང་གནས་ངེ་གི་སྐུ་གི་གདོང་ཁ་ལུ་འདོད་པའི་ཡོན་ཏན་ལྔ་ཡི་མཆོད་པ་བཤམས་ནི་གི་དོན་ལུ་ཕྱག་དར་རྐྱབ། ཁམས་ལོག་སི་སི་འདི་ཚུ་མེདཔ་བཟོ་སྟེ་གི་སྦེ་མཆོད་པ་ཕུལ་ཚུགས་པ་ཅིན་བཀྲ་མི་ཤིས་པ་འདི་ཚུ་ག་ར་ཞི་སྟེ་གི་སྦེ་བཀྲ་ཤིས་པའི་གི་རྟགས་མཚན་འདི་ཚུ་ག་ར་གོང་ལས་གོང་འཕེལ་དུ་འབྱུང་། རང་གི་སྨོན་ལམ་རྣམ་པར་དག་པ་བཏབ་སྟེ་གི་སྦེ་སྨན་དང་མཆོདཔ་ཆ་ཁྱབ་ཕུལ་ཚུགས་པ་ཅིན་ང་བཅས་ར་གི་གཟུགས་འདི་གཟུགས་ཀྱི་ཕུང་པོ་འདི་གྲུབ་མི་འདུ་བ་རྣམ་བཞི་ཟེར་མི་ཅིག་ཡོད་པའི་རྣམ་པ་བཞི་འབད་མི་ཅིག། ཨ་ནི་བཞི་འདི་མཐུན་མ་ཚུགསཔ་ད་ལུ་ར་ང་བཅས་ར་གི་གཟུགས་ཁ་ལུ་ནད་འབྱུང་མི། ཏེ་པདྨ་འབྱུང་གནས་ངེ་གི་སྐུ་ཚབ་དང་སྐུ་འདྲ་སྐུ་རྟེན་ཆ་ཁྱབ་ལུ་སྨན་དང་ཆབ་འདི་ཚུ་ཕུལ།